ད་དེ་རིང་ང་ཚོ་དེ་ད་ལྟ་ལོ་རྟག་པར་ཞིག་ང་ཚོ་མ་ཎི་སྒྲུབ་ཆེན་ཚོགས་ཀྱི་ཡོད་རེད་བ། དེ་བྱས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་ད་ལོ་བདེ་མཆོག་སྒྲུབ་མཆོད་དེ་ཡང་མ་ཎི་སྒྲུབ་ཆེན་ཚར་བ་དང་ཨ་ནི་ཉི་མ་གཉིས་གསུམ་གཞུག་ལ་བདེ་མཆོག་སྒྲུབ་ཆེན་ཚོགས་ཡ་དང་དེ་འདྲ་འཁེལ་སོང་ང་། ད་ད་ལྟ་བདེ་མཆོག་སྒྲུབ་མཆོད་དང་འབྲེལ་ནས་ཨ་ནི་ད་ཁ་སང་ཁ་ཉིན་ང་ཚོ་དེ་འདི་ད་ཅིག་བདེ་མཆོག་སྒྲུབ་མཆོད་སྐབས་ལ་ཅིག་རིག་མ་16གི་ཕྱག་རྒྱ་རེད། ཆུ་བཞི་ཉེར་སྤྱོད་ཀྱི་ཕྱག་རྒྱ་འོ་དེ་འདྲ་ཅིག་ད་གྲྭ་ཆུང་ཚོ་ཤེས་ཡ་དང་དེ་འདྲ་ཅིག་སྦྱང་ཡག་ཆེད་དུ་འོ་དེ་འདྲ་ཅིག་ཁྲིད་རོགས་ཞེས་ལབ་སོང་ང་། རེད། ད་སྤྱིར་བཏང་ཅིག་ཆོ་ག་སྦྱང་མཁན་སུ་ཡིན་ནའི་ཕན་ཐོགས་འདྲ་བོ་ཞིག་ཡོང་གི་རེད་བསམ་བྱས། ད་དེ་འདྲ་ཅིག་ཐུང་ཐུང་ཞིག་བླུགས་བཞག་ཡོད་ནའི་ཡག་པོ་འདུག་བསམ་སོང་། ཨ་ནི་ད་ཆོ་ག་ཕྱག་ལེན་ག་འདྲ་ཅིག་ཡིན་ནའི་ད་གཙོ་བོ་ཅིག་ཁུངས་དག་པོ་ཡོང་དགོས་དེ་གལ་ཆེན་པོ་རེད། ད་ཁུངས་ཟིན་ས་འདྲ་བོ་དེ་ཅིག་གདན་ས་དང་མ་དགོན་དང་གྲྭ་ཚང་ཆེ་ཁག་ཁག་ལ་དེ་འདྲ་ཟིན་དགོས་དེ་གལ་ཆེན་པོ་རེད། གནའ་སྔ་མོ་ནས་ད་གྲྭ་ཚང་ཡར་སྒང་ཕུག་ལ་ཚད་ཟིན་ས་རེད། ད་ང་ཚོ་འབྲི་གུང་བཀའ་བརྒྱུད་ངོས་ནས་ཆ་བཞག་ཡིན་ན་ཨ་ནི་ད་ག་ནང་བཞིན་འབྲི་གུང་མཐིལ་རྩ་བའི་མ་དགོན་རེད། དེ་འདྲ་བྱས་ད་ང་རང་ངོས་ནས་ཆ་བཞག་ཡིན་ན་འབྲི་གུང་མཐིལ་ལ་ལོ་30། ད་1985འི་ལོ་ནས་ཨ་ནི་གྲྭ་པ་བྱས་ནས་ད་ད་བར་དུ་ལ་འབྲི་གུང་མཐིལ་དགོན་པའི་ནང་དེ་འདྲ་ཞིག་སློབ་སྦྱོང་བྱས་ཉམས་ལེན་བྱས་དེ་འདྲ་བྱེད་དུས་ད་དེ་ཅིག་དེའི་གི་ཕྱག་ལེན་འདྲ་བོ་དེ་ཅིག་གང་ཤེས་ཤེས་ཅིག་དེ་འདྲ་ཞིག་ཕར་ཞུ་ཡ་བྱུང་ན་ཕན་ཐོགས་འདྲ་ཡོང་མོ་བསམ་དེ་འདྲ་འདྲ་བསམ་བློ་འཁོར་སོང་། ད་སྔོན་ལ་ཆུ་བཞི་ཉེར་སྤྱོད་དེ་ཆུ་བཞི་བྱས་ཨ་ནི་ཉེར་སྤྱོད་ལྔ་དེའི་གི་ཕྱག་རྒྱ་དེ། དེའི་སྐོར་ད་ཆུ་བཞི་སྐོར་ནས་བྱས་ཡོད་ན། དཔེར་ན་དང་པོ་ཨརྒྷཾ་རོ། ཨརྒྷཾ། མཆོད་ཡོན། ཨརྒྷཾ་གྱི་ཕྱག་རྒྱ་དེ། ཕྱག་རྒྱ་སྣ་ཁ་གཉིས་ཤིག་འགྲོ་ཡོད་རེད། ཕྱག་རྒྱ་སྣ་ཁ་གཅིག་ལ་འདི་འདྲས་རེད། ཨརྒྷཾ་ལབ་ན་ཕྱག་རྒྱ་གཅིག་འདི་འདྲས་བྱས། ཡང་ཕྱག་རྒྱ་སྣ་ཁ་གཅིག་ལ་ཨརྒྷཾ་དེ་འདི་འདྲས་ཡང་བྱེད་འགྲོ་ཡོད་རེད། ཨརྒྷཾ། དེ་འདྲས་གཅིག་རེད། ད་ཨིནྡྲ་མཱ་ནམ་རེད་བ། ཆུ་བཞི་ནང་ད་གཉིས་པ་དེ་ཨིནྡྲ་མཱ་ནམ་ད། ཞལ་བསིལ་རེད་བ། ཞལ་བསིལ་དེ། ཞལ་བསིལ་དེ་ཨིནྡྲ་མཱ་ནམ་དེ་འདི་འདྲས་འདི་འདྲས་འདྲ་ཞིག་རེད། འདྲས་འདྲ་ཞིག་ཨིནྡྲ་མཱ་ནམ་རེད་བ། ཨིནྡྲ་མཱ་ནམ། དེ་བྱས་ད། གསུམ་པ་དེ་བསང་གཏོར་རེད་བ། ཀྲོག་ཁྱ་ན་རེད་བ། ཀྲོག་ཁྱ་ན་དེ་འདི་འདྲའི་འདྲ་ཞིག་རེད། ཀྲོག་ཁྱ་ན་པྲ་ཏཱིཙྪ་སྭཱ་ཧཱ། བསང་གཏོར། ཀྲོག་ཁྱ་ན་པྲ་ཏཱིཙྪ་སྭཱ་ཧཱ། དེ་རེད། ད་དེ་ནས་པྲ་ཏཱིཙྪ་རེད་བ། པྲ་ཏཱིཙྪ། པྲ་ཏཱིཙྪ་འདྲ་ཞིག་ལབ་དགོས་རེད། ད་སཾ་སྐྲྀཏ་འདི་ན་རེད་བ། ང་ཚོ་དེ་བོད་སྐད་ནང་ལ་ཞབས་བསིལ་རེད་བ། ཞབས་བསིལ། ཞབས་བསིལ་དེ་ཕྱག་རྒྱ་སྣ་ཁ་གཉིས་རེད། ད་གིན་མགོ་ལ་ཨརྒྷཾ་འདི་འདྲས་བྱས་ཡོད་ན་ཨ་ནི་ད་ལྟ་པྲ་ཏཱིཙྪ་ཕྱག་རྒྱ་དེ་འདི་འདྲས་བྱེད་དགོས་རེད། ཡང་ད་ལྟ་ང་ཚོ་ཀུན་རིག་ཆོ་ག་འདྲ་བོ་ཡིན་ན་ཨརྒྷཾ་འདི་འདྲས་བྱས་ནས་ཨ་ནི་པྲ་ཏཱིཙྪ་དེ་འདི་འདྲས་བྱེད་དགོས་རེད། པྲ་ཏཱིཙྪ་དེ་འདི་འདྲས་བྱེད་འགྲོ་འདུག་ཕྱག་རྒྱ་དེ། ཡ་དེ་པྲ་ཏཱིཙྪ་དེ་ལ་ཕྱག་རྒྱ་འདི་འདྲས་གཅིག་བྱས། འདི་འདྲས་གཅིག་སྣ་ཁ་གཉིས་བྱེད་འགྲོ་འདུག་དེ་ནས་ད་པུཥྤཾ་དྷཱུപཾ་ཨཱ་ལོ་ཀེ་གནྡྷེ་ནཻ་ཝི་དྱེ། ད་དེ་བར་དུ་ད་ཕྱག་རྒྱ་ཚང་མ་གཅིག་པ་རེད། ཕྱག་གཅིག་པ་རེད་ཤག་ད་དེ་པུཥྤེ་དང་པུཥྤཾ་གཉིས་དེ་ཁྱད་པར་མི་འདྲ་གསུངས་སོང་། པུཥྤཾ་དེ་ཕལ་ཆེར་མཆོད་པ་བྱིན་རླབས་སྐབས་ལ་པུཥྤཾ་ཡིན་མི་འདྲ། དངོས་གནས་མཆོད་པ་རང་ཕུལ་བའི་སྐབས་ལ་པུཥྤེ་ཡིན་འདྲ་ཕལ་ཆེར། ད་ནང་བཞིན་དྷཱུ་པེ་དང་དྷཱུ་པཾ་ལ་ཁྱད་པར་འདུག་རེད། ད་སྤྱིར་བཏང་ཤབྡ་དེ། ཤབྡ་དེ་ད་རོལ་མོ་རེད་བ། ཤབྡ་དེ་རོལ་མོ་དེ་ལ་མཚམས་མཚམས་ཅིག་འདི་འདྲའི་འདི་འདྲའི་འདྲ་བོ་བྱེད་ཅིག་པི་ཝང་འཁྲོལ་བའི་བཟོ་ལྟ་འདྲ་བོ་བྱེད་ནི་རེད། མཚམས་མཚམས་ཡང་ཅིག་འདི་འདྲའི་ཏིང་ཤགས་འཁྲོལ་བའི་བཟོ་ལྟ་བྱེད་ནི་རེད། ད་དེ་འདྲ་བྱེད་ནི་འགྲིག་ཡོད་ས་རེད། ཤབྡ་དེ་རེད། ད་དངོས་སུ་ཆོ་ག་གཏོང་པའི་སྐབས་ལ་ཨ་ནི་ཅིག་དྲིལ་བུ་ཡོང་གི་རེད། ཨ་ནི་སིལ་སྙན་འདྲ་ཌ་མ་རུ་འདྲ་ད་རྔ་གླིང་ལ་སོགས་ད་རོལ་མོ་བྱེ་བྲག་ཚང་མ་ཡོང་གི་རེད་བ། ཤབྡའི་སྐབས་ལ། དེ་འདྲ་ཅིག་རེད། ད་རིག་མ་16ཕྱག་རྒྱ་དེ། ད་རིག་མ་16གི་ཇི་ལྟར་རིག་མ་16གི་དེ་ད་ང་ཚོ་བདེ་མཆོག་གི་ཆོ་གའི་ནང་ལ་མཆོད་པ་གལ་ཆེན་པོ་རེད་བ། ད་དེ་རིག་མ་16དེ་ལ་ཡ་ཕྱིའི་མཆོད་པ། ནང་གི་མཆོད་པ། གསང་བའི་མཆོད་པ། དེ་ཁོ་ནའི་མཆོད་པ། ད་མཆོད་པ་བཞི་ཀ་དེའི་ནང་ཚང་གི་ཡོད་ས་རེད། རིག་མ་16གི་ཕྱག་རྒྱ་བྱས་ཡོད་ན་དང་པོ་མགོ་ནས་མར་དེ་རེད་བ། ཨོཾ་བཛྲ་ཝི་ཎི་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་ཝི་ཎི་ཧཱུྃ་ཧཱུྃ་ཕཊ། ཝི་ཎི། ད་དེ་པི་ཝང་མ་རེད་བ། པི་ཝང་གི་མཆོད་པ། རྡོ་རྗེ་ལྷ་མོ་པི་ཝང་མ། འོ་དེ་ཝི་ཎི་དེ་ད་ཕྱག་རྒྱ་གཉིས་འདྲ་བོ་ཞིག་ གཅིག་དེ་འདི་འདྲའི་རེད། ད་འདི་འདྲའི་འདྲ་པི་ཝང་འཁྲོལ་བའི་བཟོ་ལྟ་འདྲ་ཞིག་ཨོཾ་བཛྲ་ཝི་ཎི་ཧཱུྃ་ཧཱུྃ་ཕཊ། ཡང་གཅིག་དེ་ཨོཾ་བཛྲ་ཝི་ཎི་ཧཱུྃ་ཧཱུྃ་ཕཊ། རོལ་མོ་བྱེ་བྲག་གཞན་པ་གཅིག་དེ་འདྲ་ཕྱག་རྒྱ་གཉིས་ཤིག་འགྲོ་འདུག་གཅིག་དེ་འདི་འདྲའི་པི་ཝང་འདྲ་བོ་ཅིག་པི་ཝང་ད་སྒྲ་སྙན་འདྲ་བོ་རེད་བ། སྒྲ་སྙན་བཟོ་ལྟ་འདྲ་བོ་ཅིག་འདི་འདྲའི་འདྲ་བོ་ཅིག་ཨོཾ་བཛྲ་ཝི་ཎི་ཧཱུྃ་ཧཱུྃ་ཕཊ། ཡང་མིན་ན་ཨོཾ་བཛྲ་ཝི་ཎི་ཧཱུྃ་ཧཱུྃ་ཕཊ་འདྲ་བོ་ཅིག་ད་གཉིས་པ་དེ་བཛྲ་ཝང་ཤེ་ཧཱུྃ་ཧཱུྃ་ཕཊ། བཛྲ་ཝང་ཤེ་དེ་ད་དེ་རེད་བ། གླིང་བུ་རེད་བ། རྡོ་རྗེ་ལྷ་མོ་གླིང་བུ་འབུད། དཔེར་ན། ཨོཾ་བཛྲ་ཝང་ཤེ་ཧཱུྃ་ཧཱུྃ་ཕཊ། ད་དེ་གླིང་བུ་བཏང་བའི་བཟོ་ལྟ་རེད། ཨོཾ་བཛྲ་མྲི་ཏང་གེ་ཧཱུྃ་ཧཱུྃ་ཕཊ། ད་གསུམ་པ་དེ་མྲི་ཏང་གེ་ཟེར་ད་རྫ་རྔ་རེད། རྡོ་རྗེ་ལྷ་མོ་རྫ་རྔ། རྡོ་རྗེ་ལྷ་མོ་རྫ་རྔ་བརྡུང་། ད་རྫ་རྔ་དེ་རྔ་འདི་འདྲའི་འཁྲིས་ལ་བརྡུང་ཡ་དེ་རེད་འདུག་འདི་འདྲའི་ད་ཕྱག་རྒྱ་འདི་འདྲའི་ཞིག་བསྒྱུར་ཡ་རེད། ཨོཾ་བཛྲ་མྲི་ཏང་གེ་ཧཱུྃ་ཧཱུྃ་ཕཊ། མྲི་ཏང་གེ་རེད་ཡང་མྲི་ཏང་གེ། དེ་ནས་ད་བཞི་པ་དེ་རྡོ་རྗེ་ལྷ་མོ་རྔ་ཆེན་བརྡུང་། ད་རྔ་ཆེན་དེ་རྔ་འདི་འདྲའི་མདུན་ལ་བརྡུང་ཡ་དེ་རེད་ད། ཨོཾ་བཛྲ་མུ་ར་ཛེ་ཧཱུྃ་ཧཱུྃ་ཕཊ། ད་འདི་འདྲའི་ཕྱག་རྒྱ་འདི་འདྲའི་ཞིག་བསྒྱུར་ཡ་རེད་བ། འདི་འདྲའི་ཞིག་ད་རྔ་དེ་མདུན་ནས་ཕར་བརྡུང་བའི་བཟོ་ལྟ་འདྲ་བོ་རེད། དེ་ནས་ད་རྡོ་རྗེ་ལྷ་མོ་བཞད་པ་མ་ཟེར། བཞད་པ་མ་ད་བཞད་མོ་བཞད་པ་གད་མོ་བགད་པའི་སྐད་ཆ་རེད་བ། ད་དེ་དེའི་ཕྱག་རྒྱ་དེ་ཨོཾ་བཛྲ་ཧ་སེ་ཧཱུྃ་ཧཱུྃ་ཕཊ། ཧ་སེ་དེ་ནས་ད་ཁའི་དེ་ནས་ཁའི་ཟུར་ནས་ཕར་འདུག་སེ་ཕར་འཐེན། ཕྱག་རྒྱ་འདུག་སེ་ཕར་ཕྱག་རྒྱ་བསྒྱུར་ཡ་རེད་འདུག་ཨོཾ་བཛྲ་ཧ་སེ་ཧཱུྃ་ཧཱུྃ་ཕཊ། དེ་ནས་ད་ཨོཾ་བཛྲ་ལ་སེ་ཧཱུྃ་ཧཱུྃ་ཕཊ། ད་འདི་ནས་སྐེད་པ། དེ་ལ་སེ་ཕྱག་རྒྱ་འདི་འདྲའི་ཞིག་སྐེད་པའི་མཚམས་ནས་ཕར་འདུག་སེ་ཕར་བསྒྱུར་ཡ་འདྲ་ཞིག་རེད་ཤག་ལ་སེ་ཟེར་ད་སྒེག་མོ་མ་རེད་ད་སྒེག་མོ། སྒེག་མོ་ཟེར་ན་ད་ཅིག་མཛེས་མ་ཟེར་དགོས་ནའི་རེད། ག་རེ་དེ། ཅིག་གོམ་པ་རྒྱབ་སྟངས་དང་གར་བསྒྱུར་སྟངས་དེ་ཚོ་སྒེག་པའི་ཉམས། མཛེས་པའི་ཉམས། ཨོ་དེ་ཕྱག་རྒྱ་དེ་འདུག་སེ་རེད་འདུག་རེད། ཨོཾ་བཛྲ་གིརྟི་ཧཱུྃ་ཧཱུྃ། གིརྟི་ཟེར་ད་གླུ་མ་རེད་བ་གླུ། ད་ཡིན་ནའི་དེ་ཕྱག་རྒྱ་དེ་ཅིག་ཏིང་ཤག་དེ་འདྲས་ད་ཏིང་ཤག་བརྡུངས་པའི་བཟོ་ལྟ་འདྲ་བོ་ཞིག་འདུག་ད་དེ་ལ་མ་འདྲ་ཏེ་ཁ་ཤས་ང་ཚོ་བོད་འབྲི་གུང་མཐིལ་ལ་ནི་འདི་འདྲའི་འདྲ་ཞིག་འདི་འདྲའི་འདྲ་ཞིག་ཡང་མང་ཤོས་ཅིག་སྤྱིར་བཏང་འདི་འདྲས་ཞིག་ཅིག་ཏིང་ཤག་བརྡུངས་པའི་བཟོ་ལྟ་འདི་འདྲས་ཞིག་ཁྱད་པར་ཞེ་དྲག་ཏུ་མི་འདུག་ཡིན་ནའི་ཏོག་ཙམ་མ་འདྲ་རེད་པའི་བཟོ་འདུག་ང་ཚོ་ཡིན་ན་འདི་འདྲའི་འདྲ་ཞིག་ཨོཾ་བཛྲ་གིརྟི་ཧཱུྃ་ཧཱུྃ་ཕཊ། ཡང་མཚམས་མཚམས་ཁ་ཤས་འདི་འདྲའི་ཨོཾ་བཛྲ་གིརྟི་ཧཱུྃ་ཧཱུྃ་ཕཊ་ད་ཅིག་ཏིང་ཤག་བརྡུངས་པའི་བཟོ་ལྟ་འདྲ་རེད་འདུག་ཡིན་རྒྱུ་ད་དེ་གླུ་མ་རེད་བ་གླུ་མ་གིརྟི། ད་དེ་ནས་ཨོཾ་བཛྲ་ནྲྀཏྠ་ཧཱུྃ་ཧཱུྃ་ཕཊ། ད་རྡོ་རྗེ་ལྷ་མོ་གར་མ། གར་དེ་འདི་འདྲའི་ཞིག་ད་གར་བསྒྱུར་བའི་ཕྱག་རྒྱ་སྤེལ་དགོས་ཞིག་འདི་གར་བསྒྱུར་བའི་བཟོ་འདྲ་རེད། ཨོཾ་བཛྲ་ནྲྀཏྠ་ཧཱུྃ་ཧཱུྃ་ཕཊ་བསྒྱུར་ཡ་རེད་ཞིག་འོང་འདུག་ནྲྀཏྠ། ད་དེ་ནས་ད་ཨོཾ་བཛྲ་པུཥྤེ་ཧཱུྃ་ཧཱུྃ་ཕཊ། མེ་ཏོག་མ། མེ་ཏོག་མ་རེད་བ། དེ་ནས་ཨོཾ་བཛྲ་དུ་པེ་ཧཱུྃ་ཧཱུྃ་ཕཊ། བདུག་སྤོས་རེད་བ་བདུག་སྤོས་མ། དུ་པེ་རེད་བ་དུ་པེ། དེ་ནས་ཨོཾ་བཛྲ་དཱི་པེ་ཧཱུྃ་ཧཱུྃ་ཕཊ། ད་སྣང་གསལ་མ་རེད་བ། ཨོཾ་བཛྲ་དེ་ཝི་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་གནྡྷེ་ཧཱུྃ་ཧཱུྃ་ཕཊ། དེ་དྲི་ཆབ་མ་རེད་བ། དྲི་ཆབ་དེ་ཕྱག་རྒྱ་འདི་རེ་ཞིག་འདུག་དེ་ནས་ད་ཨོཾ་རཱུ་པ་བཛྲ་ཧཱུྃ་ཧཱུྃ་ཕཊ། དེ་གཟུགས་རྡོ་རྗེ་མ། གཟུགས་རྡོ་རྗེ་མ། ཨོཾ་རཱུ་པ་བཛྲ་ཧཱུྃ་ཧཱུྃ་ཕཊ། དེ་ནས་ད་ཟས་རེད་བ་རོ་མཆོག་ཨོཾ་ར་ས་བཛྲ་ཧཱུྃ་ཧཱུྃ་ཕཊ། ཨོཾ་ར་ས་བཛྲ་ཧཱུྃ་ཧཱུྃ་ཕཊ། འདི་འདྲའི་འདྲ་ཞིག་དེ་ནས་ཨོཾ་ས་པར་ཤ་བཛྲ་ཧཱུྃ་ཧཱུྃ་ཕཊ། ད་གོས་བཟང་དེ་ན་བཟའ་འབུལ་ཡ་རེད་བ། ས་པར་ཤ་འདི་འདྲའི་ཞིག་འདི་འདྲའི་ཞིག་ཏོག་ཙམ་ཡར་བསྒྱུར་ཡ་འདྲ་ཞིག་རེད། ད་འདྲ་ཞིག་སྤེལ་དགོས་བསྒྱུར་ཡ་རེད་ཏོག་ཙམ། ཨོཾ་ས་པར་ཤ་བཛྲ་ཧཱུྃ་ཧཱུྃ་ཕཊ་རོ། ད་ཨོཾ་དྷརྨ་དྷཱ་ཏུ་བཛྲ་ཧཱུྃ་ཧཱུྃ་ཕཊ། དྷརྨ་དྷཱ་ཏུ་དེ། ཆོས་དབྱིངས་རྡོ་རྗེ་ཆོས་འབྱུང་མ་ཟེར་དེ་རེད། ད་ཆོས་དབྱིངས་རྡོ་རྗེ། ཆོས་དབྱིངས་དྷརྨ་དྷཱ་ཏུ་དེ་འདྲའི་འདྲ་ཞིག་ཡ་ད་དེ་འདྲ་ཞིག་ད་ངས་མགོ་ནས་མར་ཕྱག་རྒྱ་ཁོ་རང་ཆ་ཚང་ཅིག་བྱེད། ཅིག་ཁ་གསལ་པོ་ཡོང་ཡ་ཆེད་དུ་རོ། ཨོཾ་བཛྲ་ཝི་ཎི་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་ཝང་ཤེ་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་མྲི་ཏང་གེ་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་མུ་ར་ཛེ་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་ཧ་སེ་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་ལ་སེ་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་གིརྟི་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་ནིརྜི་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་པུཥྤེ་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་དུ་པེ་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་དེ་ཝི་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་གནྡྷེ་ཧཱུྃ་ཧཱུྃ་ཕཊ། ཨོཾ་རཱུ་པ་བཛྲ་ཧཱུྃ་ཧཱུྃ་ཕཊ། ཨོཾ་ར་ས་བཛྲ་ཧཱུྃ་ཧཱུྃ་ཕཊ། ཨོཾ་ས་པར་ཤ་བཛྲ་ཧཱུྃ་ཧཱུྃ་ཕཊ། ཨོཾ་དྷརྨ་དྷཱ་ཏུ་བཛྲ་ཧཱུྃ་ཧཱུྃ་ཕཊ། ད་དེ་ནས་དེ་ད་ད་ལྟ་འདི་ཆོ་ག་ཕྱག་ལེན་དང་འབྲེལ་ནས་ཅིག་གལ་ཆེན་པོ་ཅིག་གནད་འགག་ཆེན་པོ་ཅིག་སྤྱིར་བཏང་དུ་ད་ང་རང་ཚོ་གྲྭ་པ་གྲྭ་རྐྱང་འདྲ་བོ་བྱས། གྲྭ་པ་གྲྭ་རྐྱང་ད་སྤྱིར་བཏང་གྲྭ་པ་དཀྱུས་མ་ཅིག་གིས་ཤེས་ནས་ཉན་མཁན་དང་ལྟ་མཁན་ཡོད་མེད་ད་གང་ཤེས་ཏེ། ཡིན་ནའི་ཤེས་དགོས་ཡ་དེ་ཅིག་སོ་སོ་ཅིག་འགན་འཁྲི་འདྲ་བོ་ཅིག་བརྩིས་བྱས་ད་ཅིག་གལ་ཆེན་པོ་ཞེ་པོ་ཅིག་མཐོང་བྱས། དེ་འདྲ་བྱས་ནས་ད་ཅིག་ཆོ་ག་ཕྱག་ལེན་དང་འབྲེལ་ནས་ཅིག་ཆོ་ག་ཕྱག་ལེན་གྱི་ཆོ་ག་ཆོས་སྤྱོད་དེ་སྐོར་ལ་ཡ་ཅིག་གལ་ཆེ་ཆུང་ག་ཚོད་ཟིན་མིན་སྐོར་ཅིག་ཏོག་ཙམ་ཅིག་ཞུ་འདོད་བྱུང་སོང་། ད་དེང་སང་མི་མང་ཆེ་བ་ཅིག་གིས་ཆོ་ག་དང་ཆོས་སྤྱོད་ཟེར་ལབ་དུས་ཅིག་ཕར་ཅིག་སྣང་ཆུང་འདྲ་བོ་ཞིག་བཏང་བྱས། ད་ཅིག་སྣང་ཆུང་འདྲ་བཏང་། ད་ཆོ་ག་ཆོས་སྤྱོད་ལབ་ཡིན་ན་ཅིག་དུས་ཚོད་འཕྲོ་བརླག་བཟོ་འདྲ་བོ་ཅིག་འོ་ད་ཅིག་བཤད་གྲྭ་དང་སྒྲུབ་གྲྭ་ཟེར་ལབ་ཡིན་ན་ཅིག་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། ཆོ་ག་ཆོས་སྤྱོད་ཟེར་ལབ་ན་ཅིག་ད་ག་ཟེ་ད་ཅིག་དོན་དག་ཟེར་མཁན་སྙིང་པོ་ཟེར་མཁན་མེད་པ་འདྲ་བོ་ཅིག་དེ་འདྲས་ཅིག་མི་མང་ཆེ་ཅིག་ད་དེང་སང་དེ་འདྲས་ཅིག་གི་སྐད་ཆ་མང་པོ་དེ་འདྲས་ཅིག་ད་དེང་སང་ཡོངས་གྲགས་འདྲ་བོ་ཅིག་དེ་འདྲས་ཁྱབ་བསྡད་ཅིག་དང་། ཡང་ཅིག་དེབ་འདྲ་དེ་འདྲའི་ནང་ད་ཅིག་རྩོམ་ད་མི་དུ་མི་དེ་འདྲས་དང་ད་ཅིག་ག་ས་ག་ལ་དེ་འདྲས་མང་པོ་ཅིག་མཐོང་བསྡད་ཡ་དང་གོ་བསྡད་ཡ་དེ་འདྲས་ཅིག་འདུག་འོ་དེ་བྱེད་དུས་ད་དེ་ངས་བལྟས་ན་དེ་ཅིག་དངོས་གནས་དེ་ཅིག་ཞེ་དྲག་ཅིག་ཉེན་ཁ་ཆེན་པོ་འདྲ་བོ་ཞིག་མཐོང་སོང་། ད་དེ་ལྷག་པར་དུ་དེ་ཅིག་ད་ཅིག་བླ་མ་བླ་ཆེན་འདྲ་བོ་ཡིན་ནའི་རེད། མི་ཆེན་འདྲ་བོ་ཡིན་ནའི་རེད། ད་ག་ནང་བཞིན་རྩོམ་པ་པོ་དེ་འདྲས་ཡིན་ནའི་རེད། ཅིག་རྩོམ་འབྲི་མཁན་དེ་འདྲས་ཀྱིས་དཔེར་ན་ཆོ་ག་ཕྱག་ལེན་སྐོར་ལ་སྙིང་པོ་ཡོད་མ་རེད་མདོག་མདོག་འདྲ་བོ་དེ་འདྲས་མང་པོ་ལབ་ཡིན་ན། ཨ་ནི་དེ་ཅིག་བག་ཆགས་དང་ཤུགས་རྐྱེན་ཆེན་པོ་ཞེ་དྲག་ཐེབས་ཀྱི་རེད་དེ། ཨ་ནི་དེ་འདྲ་ཆགས་ཡོད་ན་ཨ་ནི་ཆོ་ག་ཕྱག་ལེན་དེ་ཆོ་ག་ཆོས་སྤྱོད་དེ་ཉམས་ཡག་གི་རྩ་བ་འདྲ་བོ་ཅིག་ཁྱབ་ཆེན་པོ་དེ་འདྲ་ཆགས་ས་རེད། འོ་དེ་བྱས་ནས་དེ་བྱེད་དུས་ཨ་ནི་ལྷག་པར་དུ་དེ་འདྲའི་ཐོག་ཅིག་ད་ག་རེ་ཟེར་དགོས་རེད། གཟབ་གཟབ་བྱེད་དགོས་ཡ་འདྲ་བོ་ཅིག་དེ་འདྲ་འདུག་དེ་བྱེད་དུས་ཆོ་ག་ཕྱག་ལེན་དེ་ལ་མ་མཐའ་ས་ནས་བཤད་ཡོད་ན། དུས་ཚོད་རིང་པོ་གཅིག་གི་ནང་ལོགས་ལ་ང་རང་ཚོ་བོད་ཀྱི་རིག་གཞུང་དང་རྦད་དེ་འདྲེས་བྱས། དཔེར་ན་ཆ་བཞག་ན་ང་ཚོ་བོད་ཀྱི་བཟོ་རིག་པའི་སྐོར་འདྲ་བོ། དཔེར་ན་ཆ་བཞག་ན་བཟོ་རིག་པའི་སྐོར་འདྲ་བོ་ཆ་བཞག་ཡིན་ན། ཆོ་ག་ཕྱག་ལེན་ནང་གི་དཔེར་ན་ཆ་བཞག་ན་གཏོར་མའི་གི་ཕྱག་ལེན། གཏོར་བཟོ་དཀར་རྒྱན། ཨ་ནི་ཅིག་མར་བཟོ་ལག་རྩལ། ད་ག་ནང་བཞིན་གྱི་ཅིག་གདངས་དང་དབྱངས་ཀྱི་ཅིག་ངག་གི་སྒྱུ་རྩལ། ད་ག་ནང་བཞིན་ཅིག་རོལ་མོ་སྒྱུ་རྩལ། རོལ་མོ་འདྲ་མ་འདྲ། ཞེ་དྲག་གི་ཅིག་ག་རེ་བོད་པའི་སྤྱི་ཚོགས་བོད་པའི་གི་རིག་གཞུང་ངོས་ནས་ཆ་བཞག་ནས་མ་མཐའ་ས་ནས་བོད་པའི་རིག་གཞུང་གི་ནང་ལོགས་ནས་བཟོ་རིག་པའི་སྐོར་ནས་གནས་བབ་ཆེན་པོ་ཞེ་པོ་ཅིག་བཟུང་ཡོད་རེད་བ། ད་ཆོ་ག་ཕྱག་ལེན་གྱི་ནང་ལོགས་ཀྱི་ཅིག་སྒྱུ་རྩལ་གྱི་རིགས། ད་ང་ཚོ་ཅིག་བོད་རང་གི་རིག་གཞུང་ཟེར་ནས་སྒྱུ་རྩལ་འདྲ་བོ་ཅིག་ཆགས་ཡོད་རེད་བ། སྒྱུ་རྩལ་གྱི་ཆ་ལག་འདྲ་བོ་དེ་འདྲས་ཆགས་ཡོད་དུས་མ་མཐའ་ས་ནས་བོད་པའི་རིག་གཞུང་རྩིས་བརྒྱབ་ནས་བཤད་ཡོད་ནས་དེ་ཉམས་སོང་ན། ད་ལྟ་རྩ་བརླག་ཕྱིན་པ་ཡིན་ན་ཨ་ནི་དེ་ཞེ་པོ་ཅིག་ཕངས་པོ་རེད་བསམ་གྱི་འདུག་འོ་དེ་འདྲས་སོང་ཙང་ཅིག་དགོན་པ་གཅིག་ལ་དཔེར་ན་ཆ་བཞག་ན་དགོན་པ་གཅིག་ལ་ཡ་ཆོ་ག་ཕྱག་ལེན་གྱི་ཉམས་ལེན་དེ་མེད་པ་ཡིན་ན། དཔེར་ན་ང་ཚོ་བོད་ཀྱི་ནང་གི་དགོན་པ་དང་ བཙན་བྱོལ་སྤྱི་ཚོགས་ནང་གི་དགོན་པ་གཉིས་དེ་ཁྱད་པར་ཞེ་པོ་ཅིག་མཐོང་སོང་། དཔེར་ན་ཆ་བཞག་ན་དཔེར་ཆ་བཞག་ན་ང་ཚོ་ཐོག་མར་བོད་ནས་ཡོང་ནས་འདུག་བ་ལ་ད་ཅིག་རྒྱ་གར་འདུག་བ་རེད། བལ་ཡུལ་འདུག་བ་ལ་ཅིག་དགོན་པ་ཁག་ནང་སླེབས་པའི་སྐབས་ལ། ག་རེ་ཟེར་ཁྱད་པར་ཞེ་པོ་ཅིག་འདུག་ག་རེ་ཟེར་ན། འདུག་བ་ལ་དགོན་པ་ཁག་བཙན་བྱོལ་སྤྱི་ཚོགས་ནང་དགོན་པ་ཁག་ཚོ་མང་ཆེ་ཅིག་མ་གཞི་ད་མིའི་དེང་སང་ཅིག་སྤྱི་ཚོགས་ཡར་རྒྱས་ཀྱི་འགྲོ་སྟངས་ཟེར་ནས་ཅིག་ད་ཅིག་ལས་ཁུངས་ཀྱི་འགྲོ་སྟངས་ཟེར་ནས་ཅིག་ད་དགོན་པ་ཟེར་ནས་སློབ་གྲྭའི་བཟོ་ལྟ་འདྲ་བོ་ཅིག་དེ་འདྲ་ཅིག་མ་གཏོགས། དེ་འདྲ་ཞིག་དེ་འདྲ་སོང་ཙང་ཅིག་དགོན་པའི་ནང་སླེབས་པའི་ཚོར་བ་དེ་ཞེ་དྲག་སླེབས་ཐུབ་ཀྱི་མི་འདུག་ཨ་ལས། ཚུར་འདྲི་ཡར་ཞིག་མ་བྱས་བར་དུ། དེ་དཀའ་ལས་ཞེ་པོ་ཅིག་སླེབས་ཀྱི་འདུག་ཅིག་བོད་ནང་དགོན་པ་འདྲ་བོ་ཅིག་ཡིན་ན་ཅིག་དགོན་པའི་ནང་མཆོད་མཇལ་རེ་སླེབས་ཡིན་ནའི་ཅིག་དགོན་པ་རེད་བསམ་བསམ་རེ་བྱས་ད་ཅིག་དུང་རྒྱ་གླིང་བྱས་རྔ་ཁ་རྔ་འདྲ་བོ་བྱས་ད་ཅིག་ག་རེ་ཡིན་ནའི་ཅིག་ཁོ་དངོས་གནས་སྲོལ་རྒྱུན་གྱི་ཉམས་ལེན་དེ་ལག་ལེན་དེ་ཅིག་ཡག་པོ་ཡོད་ཙང་། ཨ་ནི་དེ་སྲོལ་རྒྱུན་གྱི་ཉམས་ལེན་དེ་ཞེ་དྲག་མཐོང་ཡ་མེད་ཙང་། ཨ་ནི་དགོན་པའི་ཚོར་བ་སླེབས་ཡ་ལ་དཔེ་དཀའ་ངལ་འདུག་བ། དཔེར་ན་ཆ་བཞག་ན། འོ། ད་སྤྱིར་བཏང་མ་གཞི་ནས་སྤྱིར་བཏང་ནས་མ་གཞི་ནས་བཤད་ཡིན་ན། ཆོ་ག་ཆོས་སྤྱོད་ལ་ཅིག་སྙིང་པོ་ཡོད་མ་རེད་འདོད་འདོད་འདྲ་བོ་ལབ་བསྡད་ཡ་དེ་ཚོ་སྤྱིར་བཏང་ནས་ནོར་རེད་བ། ད་རྒྱུ་མཚན་ག་རེ་ཟེར་ན། ཆོ་ག་ཆོས་སྤྱོད་ཟེར་ལབ་དུས་དཔེར་ན་ཆོ་ག་ཟེར་ལབ་དུས་བ་ལ་ཆོ་ག་དེ། ད་ཅིག་རྣམ་མཁྱེན་སྒྲུབ་ཡག་གི་ཉམས་ལེན་གྱི་ལམ་གྱི་རིམ་པ་རེད་བ། ཁོ་ཆོ་ག་ཟེར་ལབ་དུས་དཔེར་ན་ཆ་བཞག་ན་འདུལ་བ་ལ་ཆོ་ག་ཡོད་རེད། དཔེར་ན་སྐྱབས་འགྲོ་སྡོམ་པ་ཞུས་ནས་ཆོ་ག་དགོས་ཀྱི་རེད་བ། ད་ག་ནང་བཞིན་དེ་བས་ཀྱང་ད་འདུལ་བའི་གི་ཅིག་སྡོམ་པ་འབོགས་ཆོག་སྐབས་ལ་ད་ཆོ་ག་དེ་བས་ཀྱང་ད་འདུལ་བའི་ནང་ལ་ད་ཅིག་ལས་སྦྱོར་ད་ཆོ་གའི་གི་ལག་ལེན་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་གསུངས་ཡོད་རེད་བ། འོ་དེ་འདྲ་ཞིག་དུས། ཨ་ནི་ཅིག་སྐྱབས་འགྲོ་སྡོམ་པ་ཅིག་ཡིན་ནའི་མ་མཐའ་སར་སྐྱབས་འགྲོ་སྡོམ་པ་ཡིན་ནའི་ཆོ་ག་དགོས་རེད། ཨ་ནི་འདུལ་བའི་གི་ལས་སྦྱོར་ཡིན་ནའི་ཆོ་ག་དགོས་རེད། ད་ག་ནང་བཞིན་ད་ཡ་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་དེ་ཚོ་བཤད་ན་ད་དེ་བས་ཀྱང་བཤད་མི་དགོས། ད་དེང་སང་ཆོ་ག་ཕྱག་ལེན་ཉམས་ལེན་བྱེད་ཡ་འདི་ཚོ་ཚང་མ་གསང་སྔགས་རྡོ་རྗེ་ཐེག་པའི་མང་ཆེ་ད་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་བྱེད་ད་རེད་བ། འོ་འདི་ཚོ་ཅིག་ཆོ་གའི་གི་ལག་ལེན་དེ་ད་ཁོ་དེ་ག་རེ་ཟེར་བ་རེད། དངོས་གྲུབ། མཆོག་གི་དངོས་གྲུབ་ཟེར་ནས་རེད། ཐུན་མོང་དངོས་གྲུབ་ཟེར་བ་ནས་ད་མཆོག་ཐུན་མོང་གཉིས་ཀྱི་དངོས་གྲུབ་སྒྲུབ་ཡག་གི་ལམ་དུ་མ་སོང་ན་ཅིག་བསྐྱེད་རིམ་དང་རྫོགས་རིམ་ལ་བརྟེན་ནས་སྒྲུབ་དགོས་ཀྱི་ཡོད་ཙང་། བསྐྱེད་རྫོགས་གཉིས་ཀྱི་ལམ་དེ་ད་ཆོ་ག་ལ་བརྟེན་ནས་སྒྲུབ་དགོས་ཀྱི་རེད་བ། དེ་སྒྲུབ་ཚུལ་དཔེར་ན་ཅིག་བསྐྱེད་རིམ་སྒོམ་སྟངས་ཡིན་ནའི་རེད། ཅིག་སྔགས་ཀྱི་ཚད་གཞི་ཡིན་ནའི་རེད། སྔགས་ཀྱི་ཚད་གཞི་ཡིན་ནའི་རེད། ད་ཅིག་གསང་སྔགས་ཀྱི་དམ་ཚིག་གི་རྫས། ད་དཔེར་ན་ཆ་བཞག་ན། མི་མང་པོ་ཅིག་ལབ་ཀྱི་འདུག་དཔེར་ན་ཆ་བཞག་ན། སངས་རྒྱས་ཞལ་བཞུགས་སྐབས་ལ་རྔ་འཁྱེར་འགྲོ་མཁན་ཡོད་མ་རེད། དུང་ཏིང་ཏིང་དུང་འགྲོ་མཁན་ཡོད་མ་རེད། དེ་འདྲའི་འདྲ་བོ་ལབ་བསྡད་ཀྱི་འདུག་དེ་སངས་རྒྱས་སྤྲུལ་པའི་སྐུ་མཛད་པའི་སྐབས་ལ་དེ་མེད་པ་ཡིན་ནའི། སངས་རྒྱས་ཆོས་ཀྱི་སྐུ་རྡོ་རྗེ་འཆང་གིས་རྒྱུད་གསུངས་པའི་སྐབས་ལ་ཁོ་སྔགས་ཀྱི་དམ་ཚིག་གི་རྫས་ཆ་ཚང་ཅིག་གསུངས་ཡོད་རེད་བ། དེ་ལ་བརྟེན་ནས་ད་དཔེར་ན་ཆ་བཞག་ན་ཅིག་དྲིལ་བུ་ཟེར་ཡ་འདྲ་བོ། ད་དཔེར་ན་དྲིལ་བུ་འདྲ་བོ་ཅིག་ལ་ཆ་བཞག་ཡིན་ནའི། དཔེར་ན་ཆོས་ཀྱི་དྲིལ་བུ་བླ་ན་མེད། སྟོང་ཉིད་ཡེ་ཤེས་སྒྲ་སྒྲོག་ཅེས་ཟེར་ལབ་དུས། ད་དཔེར་ན་ཆ་བཞག་ན་ཅིག་དེ་ཚོ་ཚང་མ་ཁོ་གསང་སྔགས་ཀྱི་རྫས་སོང་ཙང་། གསང་སྔགས་ཀྱི་སྡོམ་པའི་ཁོངས། ད་ལག་ལེན་གྱི་ཁོངས་ལ་ཚུད་བསྡད་པ་ཞིག་འདི་ཅིག་ཆོ་གའི་གི་ལག་ལེན་བྱེད་ཡ་འདི་ཚང་མ་ཅིག་གསང་སྔགས་ཀྱི་རྒྱུད་ནས་གསུངས་པ་ཤ་སྟག་རེད་མ་གཏོགས་ཅིག་ད་ག་ས་ཅིག་དེ་ག་རེ་ཟེར་དགོས་རེད། ད་ཅིག་སྟབས་ལེགས་སྟེས་དབང་གིས་ཅིག་བྱུང་བསྡད་པ་ཟེར་དེ་འདྲའི་འདྲ་བོ་མེད་ཙང་། དེར་བརྟེན་ནས་ད་ཁོ་ཅིག་སྐྱོབ་པ་འཇིག་རྟེན་མགོན་པོས་གསུངས་པ་ནང་བཞིན་རེད། སྤྲོས་པ་ཐམས་ཅད་ཕབ་ཅིང་རྟེན་འབྲེལ་ཡིན། དངོས་གནས་སངས་རྒྱས་ཀྱི་ཡོན་ཏན་མཐར་ཐུག་ཆ་ཚང་བ་ཅིག་སྒྲུབ་དགོས་ཀྱི་ཡོད་ན། དེའི་གི་རྒྱུ་ཆ་ཚང་བ་ཅིག་འགྲོ་དགོས་པར་བརྟེན་ནས་དེ་སྤྲོས་པ་ཐམས་ཅད་ཕབ་ཀྱི་རྟེན་འབྲེལ་ཡིན་གསུང་ཡ་འདྲ་བོ། ཨོ་ད། ག་རེ་ཟེར་དགོས་རེད་གོ། ད་འཇིག་རྟེན་མགོན་པོས་གསུངས་ད། ཤེས་བྱར་སྲིད་རྩེ་གི་སངས་རྒྱས་ཀྱི་བྱ་བ་ཞེས་གསུངས་ཡ་འདྲ་བོ་དེ་ཚོ་རྒྱུ་མཚན་འདི་འདྲར་བརྟེན་ནས་གསུང་གི་ཡོད་རེད། གསུང་གི་ཡོད་རེད་བ། འོ་དེར་བརྟེན་ནས་ཁོ་ཅིག་ཆོ་ག་དེ་ལ་ཆ་ཚང་ཞིག་བཤད་སྒྲུབ་གཉིས་ཀ་དེ་ནང་འདུས་བསྡད་པ་ཞིག་གལ་ཆེན་པོ་ཐོག་ནས་འདུས་བསྡད་པ་ཞིག་འོ་དེ་འདྲ་ཅིག་ གནད་འགག་འདྲ་བོ་ཅིག་མཐོང་གི་འདུག་དེ་འདྲས་སོང་ཙང་ཁོ་ད་གིན་ང་ཚོ་དེ་རིག་མ་16་གི་ཕྱག་རྒྱའི་ནང་བྱུང་བ་ནང་བཞིན་རེད། རྒྱུད་ཀྱི་ནང་རེད། ཁོ་དེ་པི་ཝང་ཟེར་ཡ་འདྲ་བོ། གླིང་བུ་ཟེར་ཡ་འདྲ་བོ། ད་ཅིག་དེ་ཚོ་ཚང་མ་ཡོང་གི་འདུག་བ། དཔེར་ན་གསང་སྔགས་ཀྱི་ཉམས་ལེན་དང་འབྲེལ་ནས་ཡོང་དུས་ཨ་ནི་ཅིག་དེ་ལ་ཡ་དེ་ལ་བརྟེན་པའི་གི་ཅིག་དམ་ཚིག་གི་རྫས། གཏོར་མ་ལ་སོགས་པ། རོལ་མོ་ལ་སོགས་པ་དེ་ཚོ་ཚང་མ་ཡོང་དགོས་རྒྱུ་མཚན་འདྲ་བོ། དེ་འདྲས་སོང་ཙང་ཨ་ནི་དེ་ཚོ་སྙིང་པོ་མི་འདུག་ཟེར་ལབ་ནས་གཡུག་བཞག་ཡོད་ན་དེ་ཡ་ཅིག་ད་ག་རེ་ཟེར་དགོས་རེད། ཉམས་ལེན་གྱི་ཆ་ཤས་འདྲ་བོ་ཞིག་མ་ཚང་བ་ཆགས་འགྲོ་གི་རེད་བ། འོ་དེ་འདྲས་སོང་ཙང་ཁོ་ཅིག་ཕྱོགས་གང་ས་ནས་གྲུ་བཞི་མ་ཉམས་པ་ཞིག་ལག་ལེན་ཆ་ཚང་བ་ཞིག་གྲུ་བཞི་མ་ཉམས་པ་ཞིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཁ་ཡོད་ཚད་ཀྱི་ལུང་དྲངས་ཤིག་དཔེར་ན། འོ་ད་རྒྱལ་བའི་བསྟན་པ་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དེ། དེ་འཛིན་བྱེད་པོ་སྨྲ་བྱེད་དང་། སྒྲུབ་པར་བྱེད་པ་ཁོ་ན་ཡིན། ད་བཤད་སྒྲུབ་གཉིས་གཅིག་པོ། བཤད་སྒྲུབ་གཉིས་གཅིག་པོ་ད་རྦད་དེ་སངས་རྒྱས་ཀྱི་བསྟན་པའི་སྙིང་པོ། བཤད་སྒྲུབ་གཉིས་སངས་རྒྱས་ཀྱི་བསྟན་པའི་སྙིང་པོ་ཡིན་པ། ད་ཆོ་ག་ཕྱག་ལེན་ལ་སོགས་པ་དེ་ཚོ་ལ་ཅིག་སྙིང་པོ་ཞེ་དྲག་མེད་པ་འདྲ་བོ་དེ་འདྲ་འདྲ་བོ་ཞིག་ལབ་བསྡད་ཀྱི་ལུང་དེ་ཡང་ལུང་དྲངས་སྟངས་དེ་ཡང་བཤད་སྒྲུབ་གཉིས་ཟེར་ལབ་དུས། རྟགས་གསལ་བཏང་ཡ་གཅིག་པོ་གི་སྐད་ཆ་རེད་མི་འདུག་བ། སྐད་ཆ་མ་རེད་བ། བཤད་སྒྲུབ་གཉིས་ཟེར་ལབ་དུས། ལྷག་པར་དུ་བསྐྱེད་རྫོགས་གཉིས་ཀྱི་ཉམས་ལེན་ལ་བཤད་སྒྲུབ་གཉིས་མ་འདུས་ཅིག་ད་ཡོད་མ་རེད་བ། དཔེར་ན་དང་པོ་དེ་དཔེར་ན་བསྐྱེད་རྫོགས་ཀྱི་ཆོ་གའི་གི་ལག་ལེན་དེ་ཚོ་ཡག་པོ་ཅིག་སྦྱངས། ཉམས་ལེན་དེ་ཚོ་ཅིག་དང་པོ་སློབ་སྦྱོང་ཡག་པོ་བྱས་ནས། དེ་ནས་སློབ་སྦྱོང་བྱས་པ་གཞི་བཟུང་གི་ལག་ལེན་ལ་བཀལ་ནས་སྒྲུབ་པ་ཉམས་ལེན་བྱས། ད་དེ་སྒྲུབ་སྟངས་འདྲ་བོ་དེ་ཨ་ནི་མཚམས་དང་བསྙེན་སྒྲུབ་ལ་སོགས་པ་དེ་འདྲས་བྱས་ནས་ད་དེ་རྣམ་གཡེང་བ་བཅད་བྱས། མཚམས་བསྙེན་སྒྲུབ་ལ་སོགས་པ་དེ་འདྲས་ལབ་ནས་ཨ་ནི་བསྒྲུབས་ནས། ཨོ། ད་ཅིག་གཞན་པ་སྤྱིར་བཏང་ནས་ཆ་བཞག་ན་ཡིན་གཅིག་མིན་གཅིག་མཚམས་བསྙེན་སྒྲུབ་བྱས་ནས་དེ་འདྲས་མ་བྱུང་བ་ཡིན་ནས་གང་ལྟར། ཐ་ན་ཚིག་བཞི་པའི་ཚིགས་སུ་བཅད་པ་ཅིག་སྦྱངས་ནས་ཅིག་སློབ་སྦྱོང་བྱས་ཡོད་ནས་དེ་སྦྱངས་པ་དེ་ཁོ་ལག་ལེན་ལ་བཀལ་ནས་ཉམས་ལེན་བྱུང་བ་ཅིག་ཡིན་ན་ད་བཤད་སྒྲུབ་གཉིས་དེར་འདུ་གི་རེད་བ། དཔེར་ན་ཁོ་ལག་ལེན་བཀལ་ཡ་དེར་སྒྲུབ་པ་ཟེར་ཉམས་ལེན་ཟེར་ལབ་གི་རེད་མ་གཏོགས་ཅིག་དེ་འདྲས་སོང་ཙང་བཤད་སྒྲུབ་གཉིས་སུ་ལུང་དང་རྟོགས་པའི་བདག་ཉིད་ཡིན་ཟེར་ཡ་དེ་ཅིག་རྟགས་གསལ་བཏང་ཡ་གཅིག་པོ་ཟེར་ཅིག་ལ་གོ་བསྡད་ན་ཨ་ནི་ཡོང་ཡ་མི་འདུག་བ། དེ་བྱེད་དུས། ད་གསང་སྔགས་ཀྱི་ཆོ་གའི་གི་ལག་ལེན་དེ་ཚོ་མང་ཆེ་ཅིག་བཤད་སྒྲུབ་གཉིས་ཀ་ཆ་ཚང་བསྡད་པ་ཞིག་དེ་ཡང་བཤད་སྒྲུབ་གཉིས་ཀྱི་སྙིང་པོ་འདྲ་བོ་ཞིག་ལག་ལེན་གྱི་སྙིང་པོ་འདྲ་བོ་ཞིག་བསྡུས་བཞག་པ་ཅིག་དངོས་གནས་ཅིག་ཚེ་ཐུང་། དུས་སྙིགས་མ་ལ་ཚེ་ཐུང་ནད་མང་ཡིན་ནོ། ག་རེ་ཟེར་དགོས་རེད་ད་ཅིག་དུས་ཚོད་མེད་པ་ད་དེ་འདྲས་ཅིག་དུས་སྙིགས་མའི་སྐབས་ཀྱི་ལག་ལེན་གྱི་སྙིང་པོ་བསྡུས་ནས་ཉམས་སུ་ལེན་སྟངས་ཅིག་ད་བསྟན་ཡོད་རེད། དེ་ཡིན་དུས་དེ་ལ་ཡང་ཆོ་ག་ཟེར་ལབ་དུས། ད་དེ་སྙིང་པོ་མི་འདུག་ཟེར་གཡུག་བཞག་ན། དེ་ནི་དེ་བས་ད་ཅིག་སངས་རྒྱས་ཀྱི་བསྟན་པ་ཆ་མ་ཚང་བ་དེ་འདྲ་ཅིག་ཆགས་ཀྱི་འདུག་བ། འོ་ད་དོན་དག་ཡང་སྙིང་ད་མང་པོ་ཞེ་པོ་ཅིག་ལབ་མི་དགོས་བྱས་ད་རྡོག་རྡོག་རེ་བཤད་ན་གང་ལྟར་དགོན་པ་ཅིག་ཡིན་པ་ཡིན་ན། དགོན་པ་ཅིག་ལ་ཚང་དགོས་ཡ་ཆ་ཚང་ཞིག་ཚང་བ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བ། བཤད་གྲྭ་སྒྲུབ་གྲྭ་ད་བཤད་མ་དགོས་པ་བྱས། ཨ་ནི་ཅིག་ཆོ་ག་ཕྱག་ལེན་དེ་ལ་མཐོང་ཆུང་མ་བཏང་བྱས། ཆོ་ག་ཆོས་སྤྱོད་ལ་མཐོང་ཆུང་མ་བཏང་བྱས། ཆོ་ག་ཆོས་སྤྱོད་དེ་ཡང་གལ་ཆེན་པོ་ལ་བརྩིས་ནས་ཨ་ནི་ཅིག་ཚང་མ་ཆ་ཚང་བ་ཞིག་བྱུང་ན་ཨ་ནི་དགོན་པ་ཡག་པོ་ཆགས་ཀྱི་འདུག་བ། ཨ་ནི་དགོན་པའི་དབྱིངས་འདྲ་བོ་ཅིག་དགོན་པའི་ཉམས་འདྲ་བོ་གཞི་ནས་མཐོང་གི་འདུག་བ། དེ་མ་གཏོགས་ཅིག་ལས་ཁུངས་བཟོ་འདྲ་འདྲ་བོ་ཅིག་དང་དེང་སང་གི་དཔེར་ན་ཆ་བཞག་ན་དེང་སང་གི་ཅིག་སྤྱི་ཚོགས་གསར་བའི་གི་འགྲོ་སྟངས་སུ་མ་རེད། ཅིག་དུས་རབས་གསར་བའི་གི་འགྲོ་སྟངས་བྱས་ནས་འོ་ད་དེ་རིང་ཆོས་ཁྲིད་ཡིན་ཟེར་ཡ་འདྲ་བོ། ཨ་ནི་ཅིག་ལས་ཁུངས་བཟོ་ལྟ་འདྲ་བོ། ད་དེ་རིང་སློབ་གྲྭ་མེད་ཟེར་ཡ་འདྲ་བོ། མཚམས་བཞག་སོང་ཟེར་ཡ་འདྲ་བོ། དགོན་པ་ཅིག་ཡིན་ན་དེ་ཚོ་ལེན་པོ་མི་འདུག་ག་དགོན་པ་ཁོ་རང་ལ་དགོན་པའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་བའི་གི་འདུལ་བའི་གཞུང་ཅིག་ཡོད་རེད། འདུལ་ཁྲིམས་ཀྱི་གཞུང་ཅིག་ཡོད་རེད། དེ་གཞིར་བཟུང་འགྲོ་དགོས་མ་གཏོགས་ཅིག་ལ་དགོན་པ་ལ་ཅིག་ཞེ་པོ་ཅིག་གསར་བ་གསར་བ་བྱས་ནས་དུས་རབས་ཀྱི་འགྲོས་དང་བསྟུན་ནས་གསར་བ་ཞེ་པོ་ཅིག་བྱས་དང་ཡོད་མ་རེད། དེ་བྱས་ན་ཨ་ནི་ལམ་ལོག་པ་ལ་འགྲོ་འགྲོ་གི་འདུག་བ། དཔེར་ན་དེང་སང་ཅིག་རྒྱལ་སྤྱི་སྐྱེས་ན་མི་ཚང་མ་ཅིག་ བོད་པའི་གི་ག་རེ་ག་རེ། ནང་པའི་གི་ཅིག་སྲོལ་རྒྱུན་གྱི་གནའ་སྔ་མོ་གི་ཅིག་གཞུང་དང་གནའ་སྔ་མོ་གི་དགོན་པའི་འགྲོ་སྟངས་ཚུན་ཚོད་ཞེ་པོ་དཔེ་དམིགས་བསལ་ཁྱད་ཆོས་འདུག་དེ་འདྲས་བྱས་ནས་ཁོ་ཚོ་ཅིག་དགའ་པོ་བྱེད་ས་དེ་དེ་འདྲས་བརྟེན་ནས་བྱེད་དགོས་རེད་མ་གཏོགས་ཅིག་དེང་སང་གི་སྤྱི་ཚོགས་ཀྱི་འགྲོ་སྟངས་ཡག་པོ་འདུག་ཟེར་དགའ་པོ་བྱེད་ཀྱི་ཡོད་མ་རེད་བ། དཔེར་ན་ཆ་བཞག་ན། དེ་འདྲས་སོང་ཙང་དཔེར་ན་དེ་རིང་ཅིག་དགོན་པ་གཅིག་གི་ནང་ལོགས་ལ་དེ་རིང་ཆོས་ཁྲིད་ཡིན་དཔེར་ན། ཉ་སྟོང་ཚེས་བརྒྱད་འདྲ་བོ་ཅིག་འཁེལ་བསྡད་པ་ཡིན་ནའི་དེ་རིང་ཆོས་ཁྲིད་ཡིན་དགོན་པ་སྒོ་བརྒྱབ་ནས་འགྲོ་སོང་ན་ཡག་པོ་མི་འདུག་བ། ཨ་ནི་འདུལ་བའི་གཞུང་ནང་དེ་འདྲས་ཡོད་མ་རེད་བ། དཔེར་ན། ཁོ་འདུལ་བ་ཁོ་རང་དགོན་པ་ཁོ་རང་ཅིག་འདུལ་བའི་འགྲོ་སྟངས་ཅིག་ཡོད་རེད། དེ་གཞིར་བཟུང་བྱས་ནས་བྱས་ཡོད་ན་ཨ་ནི་ཅིག་ནང་པ་ཁོ་རང་གི་ཁྱད་ཆོས་དེ་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དོན་དག་དང་ཡང་སྙིང་རྡོག་རྡོག་རེ་བཤད་ཡོད་ན། ཅིག་སངས་རྒྱས་ཀྱི་བསྟན་པ་གྲུ་བཞི་མ་ཉམས་པ་ཅིག་བྱུང་ཡོད་ན་ཨ་ནི་ཡག་པོ་ཡོང་ས་རེད། འོ་ད་དོན་དག་རྡོག་རྡོག་རེ་བཤད་ན་ད། རྗེ་སྒམ་པོ་པས་གསུངས་པ་ནང་བཞིན་རེད། ཆོས་ཉམས་ལེན་བྱེད་ཟེར་ཡ་དེ་ཆོས་དེ་ཉམས་ལེན་བྱེད་ཡ་དེ་ཐོས་བསམ་སྒོམ་གསུམ་བྱེད་ཟེར་ཡ་ཉམས་ལེན་བྱེད་ཟེར་ཡ་དེ་ཅིག་ཆོས་ལ་ཐོས་བསམ་སྒོམ་གསུམ་དཀྲུག་མར་བྱེད་ཡ་དེ་གལ་ཆེན་པོ་ཡིན་གསུངས་པ་ནང་བཞིན། ཐོས་བསམ་སྒོམ་གསུམ་སྟབས་གཅིག་ཏུ་བྱེད་ཡ་དེ་ཐ་ན་ཚིག་བཞི་པའི་ཚིགས་སུ་བཅད་པ་ཅིག་སྦྱངས་པ་ཡིན་ན་དེ་ལག་ལེན་ལ་བཀལ་ནས། ཨ་ནི་ཅིག་སྦྱངས་པ་དེ་སྦྱངས་པ་དང་མཉམ་དུ་དུས་མཉམ་དུ་ཉམས་ལེན་བྱེད་ཡ་ཅིག་དང་ལག་ལེན་ལ་བཀལ་ཡ་ཅིག་བྱུང་ཡོད་ན་དེ་ནས་ཨ་ནི་ཅིག་ཐོས་བསམ་སྒོམ་གསུམ་སྟབས་གཅིག་ཏུ་འགྲུབ་པ་ཟེར་གྱི་ཡོད་ས་རེད། དེ་མ་གཏོགས་ཅིག་ལ་དཔེར་ན་ཆ་བཞག་ན་མི་བཤད་གྲྭ་ཁག་སུ་དང་གཞུང་ཆེན་མོ་སྦྱང་མཁན་བཤད་གྲྭ་ཁག་སུ་དང་རྟགས་གསལ་བཏང་མཁན་སུ་ཡིན་ནའི་རྟགས་གསལ་བཏང་ཡ་གི་དགོས་པ་འདྲ་བོ་རྒྱུ་མཚན་འདྲ་བོ་དེ། སྒྲོ་འདོགས་བཅད་ཡ་དང་། ཕུ་ཐག་ཆོད་ཡག་ཆེད་དུ། རྟགས་གསལ་བཏང་དགོས་ཀྱི་རེད། རྟགས་གསལ་བཏང་ཡག་གི་དམིགས་ཡུལ་འདྲ་བོ་དེ། ཨ་ནི་ཅིག་བཤད་གྲྭའི་ནང་ལོགས་ལ་ཅིག་གཞུང་པོ་ཏི་13་བློ་ལ་བཏང་ནས། ལག་ལེན་མ་བཀལ་ཡོད་ན་ཨ་ནི་དེ་ཡང་སྙིང་པོ་གལ་བྱུང་མ་སོང་བ། དཔེར་ན་ཆ་བཞག་ན་ཉམས་ལེན་མ་བྱས་ན། དེ་འདྲ་སོང་ཙང་གཞུང་པོ་ཏི་13་བློ་ལ་བཏང་ནས་དེ་དངོས་སུ་ཉམས་སུ་ལེན་དགོས་རེད་བ་ད། ཨ་ནི་ཅིག་བཤད་དེ་རྟགས་གསལ་གྱི་ག་ཚོད་ཕུ་ཐག་ཆོད་ཆོད་བར་དུ་ཚིག་དང་ཡི་གེའི་ལམ་ནས་བཏང་ཡ་རེད། ཨ་ནི་མཐར་ཐུག་གི་ཅིག་སངས་རྒྱས་ཀྱི་དགོངས་པ་རྟོགས་ཡ་དེ། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན། སོ་སོ་རང་རིག་པའི་གི་ཉམས་མྱོང་གི་ཐོག་ནས་ཉམས་ལེན་ནང་ཉམས་ལེན་གྱི་ཐོག་ནས་མཐར་ཐུག་གི་རྟོགས་པ་དེ་དེ་འདྲས་ཅིག་ཐོག་ནས་ནང་ཉམས་ལེན་གྱི་ཐོག་ནས་རྟོགས་ཡར་མ་གཏོགས་ད་དེ་ཡི་གེ་དང་ཚིག་གི་ཐོག་ནས་རྟགས་གསལ་གྱི་ཐོག་ནས་ག་ཚོད་འགྲོ་ཐུབ་ཐུབ་ཅིག་ཡ་སྒྲོ་འདོགས་འདྲ་བོ་ཞིག་བཅད་ཅིག་ཕུ་ཐག་བཅད་ཡར་མ་གཏོགས་ཅིག་མཐར་ཐུག་གི་རྟོགས་པ་དེ། ནང་གི་སེམས་ཀྱི་ཅིག་ཐག་ཆོད་ཡ་དེ། ཨ་ནི་སྒོམ་ཉམས་ལེན་སྒང་ནས་ཐག་ཆོད་དགོས་མ་གཏོགས་ཅིག་རྟགས་གསལ་གྱི་ཐག་ཆོད་དགོས་མ་རེད། དཔེར་ན་ཆ་བཞག་ན། རྒྱུ་མཚན་དེ་ལ་བརྟེན་ནས་འཇིག་རྟེན་མགོན་པོ་བཀའ་དང་རྒྱུད་སྡེ་བསྟན་བཅོས་གསུམ་གཅིག་ཏུ་རྟོགས་པའི་རྣལ་འབྱོར་ལ། ཡིག་ནག་གི་དཔེ་ཆས་བྱ་རྒྱུ་མེད་གསུངས་པའི་རྒྱུ་མཚན་འོ་དེ་འདྲས་ལ་དགོངས་ནས་གསུངས་པ་རེད་པ། ཅིག་སྨྲ་བསམ་ཤེས་བརྗོད་ཡུལ་ལས་འདས། འོ་རྗེ་རིན་པོ་ཆེ་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་གོ་ཅིག་འོ་དེ་ཡིན་དུས་ད་དོན་དག་ཡང་སྙིང་རྡོག་རྡོག་རེ་བཤད་ན། ཅིག་ཉམས་ལེན་བྱས་པ་ཡིན་ན་ནི་ཆོ་ག་ཆོས་སྤྱོད་ཡིན་ནའི་གཞི་ལམ་འབྲས་གསུམ་ཚང་བསྡད་པ་ཆ་ཚང་བསྡད་པ། ལྟ་སྒོམ་སྤྱོད་གསུམ་ཆ་ཚང་བསྡད་པ་ཅིག་རེད་འདུག་འོ་ད་ཉམས་ལེན་མ་བྱས་པ་ཡིན་ན་ནི་ཉམས་ལེན་བྱས་པ་ཡིན་ན་ནི། འོ་ཆོ་ག་ཆོས་སྤྱོད་ལ་ཡིན་ནའི་ཆ་ཚང་བསྡད་པ་ཅིག་རེད། ཉམས་ལེན་མ་བྱེད་མཁན་ཡིན་ན་ནི་ཨ་ནི་ཅིག་བཤད་གྲྭ་གཞུང་13་མཐོང་བསྡད་ནས་ཉམས་ལེན་མ་བྱས་པ་ན་ནི་ཨ་ནི་གཅིག་པ་རེད། ཁོ་ཉམས་ལེན་མ་བྱས་པ་རང་རེད། དེ་འདྲས་སོང་ཙང་ཁོ་གཙོ་བོ་དེ་ཉམས་ལེན་བྱས་མ་བྱས་ལ་ཐུག་ཡོད་མ་གཏོགས་ཅིག་ལ། ཆོས་ལ་འདི་ཡག་དང་འདི་སྡུག་ཟེར་ཡག་གི་བཟང་ངན་གྱི་དེ་དབྱེ་འབྱེད་བྱས་ནས་དེ་བྱས་ཡོད་ན་བསྟན་པ་ཉམས་པའི་གི་རྩ་བ་ཆགས་ཀྱི་འདུག་འོ་དེ་འདྲར་བརྟེན་ནས་ད་ཅིག་ད་ནན་ཏན་ཆེན་པོ་ཐོག་ནས་ད་ཅིག་ཉན་མཁན་ཡོད་རུང་མེད་རུང་འོ་འདྲ་འདྲ་ཅིག་ད་ཞུ་དགོས་ཡ་ད་གལ་ཆེན་པོ་འདྲ་ཅིག་དེ་འདྲ་ཞིག་མཐོང་སོང་། དཔེར་ན་ཆོས་སྤྱོད་ཟེར་ལབ་དུས་ཅིག་ཁ་འདོན་བྱས་གཅིག་པོ་སྐད་ཆ་མིན་པ། ཆོས་སྤྱོད་དེ་དཔེ་དེ་མན་ངག་ཐམས་ཅད་འདུས་བསྡད་པ་ཅིག་ མདོ་རྒྱུད་ཐམས་ཅད་སྙིང་པོ་བསྡུས་བསྡད་པ་འདྲ་ཅིག་རེད་འདུག་རྒྱལ་བ་གོང་མ་རྣམ་པས་ཅིག་དངོས་གནས་བླ་མ་གོང་མ་རྣམ་པའི་ཉམས་ལེན། ཉམས་མྱོང་ཉམས་ལེན། ཅིག་དངོས་གནས་དྲང་གནས་ཉམས་ལེན་གྱི་ཅིག་གནད་འགག་ཚང་མ་མར་གསུངས་བཞག་པ་དེ་ལ་མཆོད་བརྗོད་ལབ་དགོས་རེད། མཆོད་བརྗོད་ལ་ཡ། ད་དཔེ་མགོ་ནས་མར་སྐྱབས་འགྲོ་སེམས་བསྐྱེད་ཀྱི་རིམ་པ་ཡོད་རེད། དེ་ནས་བསྟོད་པའི་རིམ་པ་ཡོད་རེད། དེ་ནས་ད་རྣམ་ཐར་གྱི་རིམ་པ་ཡོད་རེད། དེ་ནས་སྨོན་ལམ་གྱི་རིམ་པ་ཡོད་རེད། ད་དེ་ནས་མར་བསྔོ་བའི་རིམ་པ་ཡོད་རེད། ཞབས་བརྟན་གྱི་རིམ་པ་ཡོད་རེད། དེ་འདྲ་བྱས་ནས་ཞེ་པོ་གལ་ཆེན་པོ་རེད་འདུག་དེ་དུས། དཔེར་ན་ཆ་བཞག་རྣམ་ཐར་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཕྱིའི་རྣམ་ཐར། ནང་གི་རྣམ་ཐར། གསང་བའི་རྣམ་ཐར། ཅིག་དོན་དམ་པའི་རྣམ་ཐར་ཟེར་མང་པོ་ཡོད་པ་ནང་བཞིན། དཔེར་ན། འཇིག་རྟེན་མགོན་པོ་རྣམ་ཐར་ཆ་བཞག་པ་ཡིན་ན། ང་ཚོ་ཅིག་མཆོད་བརྗོད་ནང་ལ། དཔེར་ན་རྣམ་ཐར་བདེ་གཤེགས་དགྲ་བཅོམ་པ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། དངོས་གནས་དྲང་གནས་ཁོ་རང་ཉམས་ལེན་བྱེད་མཁན་ཅིག་ཡིན་ན། བདེ་གཤེགས་དགྲ་བཅོམ་གྱི་ཉམས་ལེན་དེ། ཅིག་དོན་དམ་པའི་གི་བླ་མ་དེ་གི་རྟོགས་པ་ཡོན་ཏན་གྱི་རྣམ་ཐར་རེད་འདུག་དེ་ཡིན་དུས་ཉམས་ལེན་བྱེད་མཁན་ཅིག་ཡིན་ན། དངོས་གནས་ཅིག་ཕྱག་རྒྱ་ཆེན་པོ། རྫོགས་པ་ཆེན་པོ། དབུ་མ་ཆེན་པོ་ཚང་མ་གི་ད་ཅིག་གནད་འགག་ཚང་མ་འདུས་བསྡད་པ་འདྲ་བོ་ཅིག་དེ་འདྲ་རེད་ཟེར་བླ་མ་གོང་མ་རྣམས་ཀྱིས་གསུང་གི་འདུག་དེ་འདྲར་བརྟེན་ནས་ཅིག་རྣམ་ཐར་ཅིག་ཀློག་པ་ཡིན་ནའི་ཅིག་དངོས་གནས་དྲང་གནས་ཅིག་ད་ག་སེ་ཅིག་ཀློག་བཞག་པ་འདྲ་བོ་ཅིག་མ་ཡིན་པ་ཅིག་ཁོ་ཆ་ཚང་ཆ་ཚང་བསྡད་པ་ཅིག་ཚང་མ་ཡོད་བསྡད་པ་ཅིག་མཆོད་བརྗོད་ཡིན་ནའི་མཆོད་བརྗོད་ནང་ཆ་ཚང་འདུས་བསྡད་པ་ཅིག་བཤད་སྒྲུབ་གཉིས་ཀ་འདུས་བསྡད་པ་ཅིག་ད་དོན་དག་ཡང་སྙིང་ད་ཅིག་ཆོ་ག་མཆོད་བརྗོད་ཟེར་ལབ་ན་ཅིག་གཡུག་བཞག་ཡ་མ་ཡིན་པ། གང་ལྟར་ཉམས་ལེན་དང་རྒྱུན་འཛིན། ཡར་རྒྱས་གོང་འཕེལ་དེ་བཏང་བ་གལ་ཆེན་པོ་རེད་འདུག་མ་གཏོགས་ཅིག་ལ་ད་ཆོ་ག་མཆོད་བརྗོད་སྙིང་པོ་མི་འདུག་ཟེར་གཡུག་བཞག་དེ་དངོས་གནས་བསྟན་པ་ཉམས་པའི་རྩ་བ་ཆགས་ཀྱི་འདུག་བསམ་གྱི་འདུག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་དཔོན་སློབ་བཤད་སྒྲུབ་རྒྱས་གྱུར་ཅིག་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་ནོར་འཕེལ་ཞིང་ཆོས་འཕེལ་དང་། བདེ་ལེགས་ཐམས་ཅད་འགྲུབ་པ་དང་། ཡིད་ལ་འདོད་པ་ཀུན་འགྲུབ་པར་ཤོག་བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པ་གྲུབ་ཅིང་ཕུན་སུམ་ཚོགས་གྱུར་བདེ་ལེགས་ཤོག་བདག་དང་འཁོར་འདས་ཐམས་ཅད་ཀྱིས་དུས་གསུམ་དུ་བསགས་པ་དང་ཡོད་པའི་དགེ་བའི་རྩ་བ་འདིས་བདག་དང་སེམས་ཅན་ཐམས་ཅད་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་གྱུར་ཅིག།